འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་གང་ཡིན་ཞེ་ན། རྒྱལ་བའི་དགུ་སྟོན་མཛད་སྒོ་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་ཡང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་སེར་བྱེས་རིག་གཞུང་ལྟེ་གནས་ཁང་གི་གོ་སྒྲིག་འོག་དེ་རིང་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་དང་རྒྱལ་བའི་ལྷག་དཀར་ཉིན་མོ་དང་སྟབས་བསྟུན་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་དགུ་སྟོན་སྲུང་བརྩི་དུ་ཞུས་གནང་གི་འདུག་དེ་སོང་ཙང་དེའི་སྐབས་ཀྱི་བརྙན་པར་ཚན་པ་ཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་ཀྱི་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། 2025ཕྱི་ཟླ་6པའི་ཚེས་11། འདི་ལོའི་ས་ག་ཟླ་བའི་ཚེས་15། བདག་ཅག་གི་སྟོན་པ་སྟོན་པ་བཅོམ་ལྡན་འདས་མཛད་པ་གསུམ་བསྐྱངས་པའི་དུས་ཆེན་གསུམ་འཛོམས་ཀྱི་ཉིན་མོར། སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་ཕྱི་ལུགས་ཀྱི་དགུང་གྲངས་90ཕེབས་པའི་གོ་སྟོན་དགའ་བསུ་དང་། ལྷག་དོན་དུ་རྒྱལ་བའི་བཀའ་དྲིན་རྗེས་དྲན་ཟུང་དུ་འབྲེལ་བའི་རྟེན་འབྲེལ་གྱི་མཛད་སྒོ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐྱབས་རྗེ་མཁན་རིན་པོ་ཆེ་བཀྲ་ཤིས་ཚེ་དང་དཔལ་བཟང་པོ་མཆོག་དང་། གྲྭ་ཚང་གི་ཕྱག་མཛོད་ཆེན་མོ་དགེ་བཤེས་བློ་བཟང་ནོར་བུ། སེར་བྱེས་ནང་བསྟན་རིག་གཞུང་ཁང་གི་དབུ་བླ་ཆོས་འཁོར་རིན་པོ་ཆེ་དབུས་པའི་སྐྱབས་ཡུལ་དགེ་འདུན་གྱི་རྒན་རྣམ་པ། རྒྱ་གར་གཞུང་ཚབ་ལས་ཁུངས་ཀྱི་ལས་བྱེད་ཚེ་དབང་ལགས་བཟའ་ཚང་གཉིས་རྣམ་པ། དེ་ནས་Commissioner Manuel Castro from the Mayo Office of Immigration Affairs. And then རང་གཞུང་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་མཆོག་དང་། ནིའུ་ཡོག་དང་ནིའུ་ཡོག་ས་གནས་ནིའུ་ཇར་སི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ། རང་གཞུང་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཟུར་པ་རྣམ་པ་གཉིས་དང་། གཞུང་ཞབས་ཟུར་པ། ལྷག་དོན་དུ་Tibet House དགའ་ལྡན་ཐོན་ལས་ལགས། དེ་ནང་བཞིན་གྱི་ཨ་ནི་ཆོས་ཚོགས་ཁག་དང་ཚོགས་པ་ཁག་གི་སྐུ་ཚབ་རྣམ་པ། ལྷག་དོན་དུ་ས་གནས་དད་ལྡན་མི་མང་རྣམ་པ་བཅས་ཀྱིས་མཛད་སྒོ་འདི་དངོས་སུ་བཅར་མཁན་ཡོངས་ལ་གུས་པས་ཆོས་ཚོགས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཐོག་མར་གོ་སྟོན་མཛད་སྒོའི་གོ་རིམ་ཞུ་རྒྱུ་ཡིན། ལྟ་བུའི་དུས་ཆེན་ཁྱད་པར་ཅན་དང་འབྲེལ་ནས་ད་སེར་བྱེས་དེ་ནིའུ་ཡོག་སེར་བྱེས་ནང་ནས་ད་ཆོས་ཐོག་ནས་འདུག་ག་རེ་ཟེར་དགོས་རེད། རྒྱལ་བའི་དགུ་སྟོན་མཛད་སྒོ་དེ་འདུག་གནང་གི་ཡོད་རེད། ཡིན་ཙང་ད་དེ་ལ་ཐོག་མར་ཡང་ངས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་དེ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་ད་དེ་ལ་ཆེད་དུ་གཉེར་ནས་ཆིབས་བསྒྱུར་བསྐྱངས་པས་དེ་ནི་ག་རེ་ཟེར་འོང་ད་དེ་ག་རེ་ཟེར་དགོས་རེད། འོ་དེ་ད་ལྟ་དེ་ས་གནས་ཀྱི་ད་རེད། ད་ཁོ་རང་ཚོ་མཚན་ཇི་བཞིན་དུ་ཁོང་དང་ཨ་རི་གི་ད་ཁོ་རང་དེ་ཁོང་དང་དེ་འདྲའི་རྒྱ་གར་གཞུང་ཚབ་ཀྱི་སྐུ་ཚབ་དེ་འདུག་ཕེབས་ཤག་ཁོང་རྣམ་པ་བཅས། དེ་ནི་དེ་ང་རང་ཚོ་རྒྱ་བོད་འབྲེལ་མཐུད་པ་དེ་ནི་སྐུ་ངོ་ལགས་དང་དེ་ནི་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ད་ཚོགས་གཙོ་རྣམ་པ་དེ་རེད། དེ་ནས་ག་སོགས་དེ་ང་ཚོ་དེ་ད་དེ་གནས་མར་བཞུགས་པའི་ད་གང་ལྟར་སྐྱབས་གནས་དགེ་འདུན་གྱི་དེ་རེད། དེ་ནས་མི་མང་ད་དེ་ག་སོགས་སྔོན་མ་གཞུང་ཞབས་བགྲེས་པ་ད་མང་པོ་ཅིག་ཆིབས་བསྒྱུར་གནང་བསྡད་འདུག་དེ་དང་དེ་ནས་ད་མི་མང་སེར་སྐྱ་ཚང་མ་ལ་ངས་དེ་ནས་མཛད་སྒོ་དེ་དང་འབྲེལ་ནས་ད་སེར་སྐྱ་ཁེ་ཉིན་གྲྭ་ཚང་གི་ཚབ་ཞུས་ནས་དེ་ནས་ཚང་མ་ལ་སྙིང་ཐག་པ་ནས་འཚམས་འདྲི་ཞུ་གི་ཡོད། འོ་ཀྱེ་ཀྱེ་དེ་ནས་དེ་འདྲ་ཡིན་དུས་ང་ལ་ད་གཙོ་ཆེ་ཤོས་ང་རང་ཚོ་ད་སྲུང་བརྩི་དགུ་སྟོན་སྲུང་བརྩི་ཞུས་ཟེར་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་དུས་ད་ལྟ་བར་དུ་ང་རང་ཚོ་གང་ལྟར་བོད་དང་བོད་མི་རིགས་ཀྱི་ཆེད་དུ་དེ་ནི་དངོས་གནས་དྲང་གནས་ཀྱི་ད་རླབས་ཆེན་མཛད་པ་བསྐྱངས་བཞག་པ་གཅིག་དང་དེ་ནི་སྔ་ཕྱི་ད་བར་གསུམ་དུ་ད་ག་རེ་ཟེར་ད་བཀའ་སློབ་ང་རང་ཚོ་ལ་ལམ་སྟོན་ཞུ་ཕེབས་ཡོད་རེད། ཕེབས་པ་འདི་དངོས་གནས་དྲང་གནས་ཀྱི་ད་ཕན་པའི་ལན་དུ་མཆོད་པ་བྱ་བ་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་དངོས་གནས་གང་བཀའ་སློབ་གནང་བཞག་པ་འདི་ང་རང་ཚོ་དངོས་གནས་ཁ་ཞེ་ངོ་ལྐོག་མེད་པ་ཐོག་ནས་དངོས་གནས་བཀའ་སྒྲུབ་དགོས་ཡས་དེ་འོ་ད་འདི་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་གི་དགུ་སྟོན་མཛད་སྒོ་བྱས་ནས་ད་ང་རང་ཚོ་སྲུང་བརྩི་བྱེད་དགོས་ཡས་ཀྱི་དངོས་གནས་དྲང་གནས་ཀྱི་ག་རེ་ཟེར་ད་བྱེད་དགོས་ཡས་ཀྱི་ད་ལས་འགན་གྱི་གཙོ་བོ་འདི་རེད་དེ། ད་དངོས་གནས་ད་ལྟ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་དངོས་གནས་ད་དགུང་ལོ་113་རེད་30་དེ་འདྲ་བཞུགས་ཀྱི་ཡིན་ཞལ་བཞེས་ཡང་ནས་ཡང་དུ་གནང་གི་ཡོད་རེད། ཡིན་ཙང་ཀ་ང་རང་ཚོའི་ངོས་ནས་ད་དུང་ཡིན་ན་ཡང་དངོས་གནས་ད་རྒྱལ་བ་རིན་པོ་ཆེ་ད་དེང་སང་ད་དངོས་གནས་སྐུ་ན་ཡང་སྨིན་བྱས་འདུག་ཞུ་གི་ནང་ལ་ད་ཆབ་སྲིད་ཀྱི་ཐོག་དང་དེ་འདྲའི་ཐོག་ལ་བཀའ་སློབ་གནང་གི་ཡོད་མ་རེད་དེ། སྔོན་ཆད་གནང་ཟིན་པ་དེ་ང་རང་ཚོ་གི་བཀའ་སློབ་གནང་བཞག་པ་གནང་ཟིན་པ་དེ་དངོས་གནས་ང་རང་ཚོ་ངོས་ནས་སྒྲུབ་དགོས་ཡས་དང་ད་ལྟ་སྒྲུབ་ཡས་གཉིས་ནང་ནས་སྒྲུབ་ཡས་མང་ང་ལྷག་ཡོད། ད་ལྟ་ཡིན་ཙང་འདི་ལས་ལྷག་པ་ཅིག་ད་སྔོན་ཆད་ང་རང་ཚོ་ག་རེ་ཟེར་དགོས་རེད། བསྟན་པ་ཆབ་སྲིད་ཀྱི་དོན་དག་ཡིན་ན་འདྲ། དེ་ནི་བཙན་བྱོལ་གཞུང་གི་དེ་ནི་ག་རེ་ཟེར་དགོས་རེད། ད་རང་དབང་འཐབ་རྩོད་ཀྱི་དོན་དག་ཡིན་ན་འདྲ། ག་འདྲས་བྱེད་དགོས་ཡིན་ན་བཀའ་སློབ་གནང་ཟིན་པ་འདི་ནང་ནས་ང་རང་ཚོས་སྒྲུབ་ཚར་བ་དང་སྒྲུབ་རྒྱུ་ལྷག་བསྡད་པ་ཡིན་ན་ད་ལྟ་བཀའ་སྒྲུབ་ཡས་མང་ང་ལྷག་འདུག་ཡིན་ཙང་འདི་ལྷག་ནས་དགོས་ཡས་ཡོད་མ་རེད། ཡིན་ཙང་འདི་ཡིན་དུས་སྒང་ལ་འདི་ཐུགས་ལ་བཅངས་བྱས་རོ། ཚང་མའི་ངོས་ནས་འདི་ནི་འདི་ག་རེ་ཟེར་དགོས་རེད། ད་བཀའ་སློབ་དེ་ལ་བརྩི་བཀུར་ཞུས་ཡས་དེ་ནི་འདི་བྱེད་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ནི་ད་ནི་གཙོ་བོ་རྒྱལ་བ་རིན་པོ་ཆེ་གིས་དེ་ནི་དགུ་སྟོན་སྲུང་བརྩི་བྱས་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་ཡོད་རེད། འོ་འདི་ང་རང་ཚོ་དངོས་གནས་དེང་སང་ད་དེ་གཞོན་སྐྱེས་ཤེས་ཡོན་ཡོད་མཁན་གྱི་དངོས་གནས་དྲང་གནས་ཀྱི་ད་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཨ་རི་རེད། དེ་ད་ནུབ་ཕྱོགས་རྒྱལ་ཁབ་ནང་མང་པོ་ཡོད་རེད། འདི་ང་རང་ཚོའི་ཚོགས་པ་ཉུང་ཉུང་ཅིག་ནང་ལ་འགྲེལ་བཤད་རྒྱག་བསྡད་པ་མ་ཡིན་པ། དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད་དེ། ཕྱི་རྒྱལ་ད་ཨ་རི་རེད་ན་ཨ་རི་གི་ཡུལ་མི་རེད། གཙོ་ཆེ་ཤོས་དེ་ནི་མཐོ་རིམ་སློབ་གྲྭ་དང་འབྲིང་རིམ་སློབ་གྲྭ་དེ་ཚོའི་ནང་ལ་མིའི་གོ་རྟོགས་སྤེལ་ཐུབ་པ་ཞིག་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ག་རེ་ཟེར་ན་མ་འོངས་པ་ན་མཐོ་རིམ་སློབ་གྲྭ་ལ་ཕེབས་བསྡད་མཁན་རེད། སློབ་གྲྭ་ལ་སློབ་སྦྱོང་བྱེད་བསྡད་མཁན་དེ་གས་དེ་གས་དེ་ནི་ནར་སོན་པ་ན་གཞུང་གི་འཛིན་སྐྱོང་བྱེད་མཁན་དང་། དེ་རྒྱལ་ཁབ་ཀྱི་འཛིན་སྐྱོང་བྱེད་མཁན་ཆགས་ཡོད་དུས་རང་ལ་དེ་གས་དེ་གས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞིའི་བཀའ་སློབ་དེ་ཡག་པོ་ཞིག་ཤེས་རྟོགས་གོ་རྟོགས་ཐུབ་པ་ཅིག་བྱེད་དགོས་ཡ་དེ་ང་རང་ཚོ་གཞོན་སྐྱེས་ཤེས་ཡོན་ཚོ་ངོས་ནས་དངོས་གནས་དྲང་གནས་ཀྱི་དེ་སེམས་ཁུར་བླངས་བྱས་ཡིན་གཅིག་མིན་གཅིག་ཤུགས་རྒྱག་དགོས་འདུག་རེད་བ། འདི་མ་གཏོགས་གཞན་ང་རང་ཚོ་བོད་རིགས་ཟེར་མཁན་ཉུང་ཉུང་ཞིག་རེད། རྒྱ་གར་ནང་ལ་ཡིན་ན་ད་ལྟ་ང་ཚོ་སླེབས་བྱས་ལོ་60་དྲུག་པ་བར་དེ་བོད་པ་ཟེར་ན་ངོ་ཤེས་ཀྱི་མི་འདུག་བ། ད་ལྟ་ནེ་པ་ལི་རེད་པས། རྒྱ་མི་རེད་པས་སྐད་ཆ་དྲིས་ཀྱི་འདུག་བ། བྱས་ཙང་ད་འདི་ཡིན་ཀྱང་འདི་ཐོག་ལ་ད་ངེས་པར་དུ་དེ་ནི་གཞོན་སྐྱེས་ཚོ་གིས་ད་དངོས་གནས་དྲང་གནས་ཀྱི་འགན་འཁྱེར་ཏེ་འོ་འདི་ག་རེ་ཟེར་ད་བྱེད་དགོས་དེ་གལ་ཆེ་དོན་ཆེ་རེད་ཤག་ཞུ་ཡས་ཅིག་ཡིན། འདི་འདྲའི་ཅིག་རེད། དེ་ནི་ག་རེ་ཟེར་ད་ང་རང་ཚོའི་ངོས་ནས་དངོས་གནས་ག་རེ་ཟེར་རེད། གནང་དགོས་ཡས་ཅིག་ལ་ག་རེ་འདུག་ཟེར་ན། ད་ ད་དེང་སང་སྤྱིར་བཏང་ང་རང་ཚོ་སྤྱི་ཚོགས་ནང་ལ་ད་གཞོན་སྐྱེས་མང་པོ་ཅིག་གིས་གང་ལྟར་ག་རེ་ཟེར་འགན་འཁྱེར་གྱིས་བཙན་བྱོལ་རྡ་རམ་ས་ལ་ཡིན་ན་ང་རང་ཚོ་གཞོན་སྐྱེས་ད་མང་པོ་ཅིག་རེད། ད་དེ་ནུབ་ཕྱོགས་རྒྱལ་ཁབ་ལ་ཡིན་ན་གཞོན་སྐྱེས་ཚོ་གིས་འགན་འཁྱེར་གནང་གི་ཡོད་རེད་བ། ཡིན་ན་འདི་གནང་བ་དང་ཆབས་ཅིག་དངོས་གནས་དྲང་གནས་ཀྱི་སྔོན་ཆད་རྒྱལ་བ་རིན་པོ་ཆེ་དབུ་ཁྲིད་ནས་60་རེ་གྲངས་70་དེ་འདྲ་ནང་ལ་དངོས་གནས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་ནས་བཙན་བྱོལ་གཞུང་གི་དེ་ནས་གཞུང་ཞབས་པ་ད་བགྲེས་པ་ད་ལྟ་དེ་མང་པོ་ཅིག་མང་པོ་འདུག་རེད་བ། ཡིན་ཙང་གཞུང་ཞབས་བགྲེས་པ་རྣམས་ཀྱི་སྐུ་ལས་བསྐྱོན་བྱས་དངོས་གནས་ག་རེ་ཟེར་དགོས་རེད། ད་ལམ་ཁ་མེད་ས་རྐང་པ་བཙུགས་ས་མེད་པ་ཅིག་ལ་བཙུགས་ས་ཡོད་པ་བཟོས་རེད་བ། ལམ་ཁ་འགྲོ་ས་མེད་པ་ཅིག་ལ་འགྲོ་ས་བཟོས། ནུབ་ཕྱོགས་རྒྱལ་ཁབ་གཞུང་དང་ད་ཚོགས་པ་ཁག་རེད། ག་བ་ཡིན་ན་དངོས་གནས་དྲང་གནས་ད་ལྟ་ང་རང་ཚོ་དེ་གཞོན་སྐྱེས་ཚོ་གི་དངོས་གནས་དྲང་གནས་ཀྱི་གཏུག་ཆོག་ཆོག་བྱེད་ཆོག་ཆོག་བྱེད་པ་དེ་སྔོན་ཆད་ཀྱི་ག་རེ་ཟེར་དགོས་ད་གང་ལྟར་མི་རབས་རྒན་པ་ཚོ་གི་སྐུ་ལས་བསྐྱོན་བྱས་དངོས་གནས་དྲང་གནས་ཀྱི་འོ་འདི་གནང་བའི་གྲུབ་འབྲས་རེད་དེ་བ་རེད། ང་རང་ཚོ་གཞིས་ཆགས་ཁག་ལ་ཡིན་ན་ཡང་བགྲེས་པ་ཚོ་དངོས་གནས་རེད། དཔེར་ན་དགོན་པ་ཁག་ལ་ཡིན་ན་ཡང་བོད་ནས་ཕེབས་པའི་དགེ་འདུན་པ་བགྲེས་པ་རྣམ་པ་ཚོ་དངོས་གནས་སྐུ་ལས་བསྐྱོན། གཞིས་ཆགས་ཁག་ལ་ཡིན་ན་བགྲེས་པ་ཚོ་སྐུ་ལས་བསྐྱོན་བྱས་འདི་དངོས་གནས་དྲང་གནས་ཀྱི་ལས་སླ་པོ་ཞིག་མ་རེད། རེད་བ། ང་རང་ཚོ་རྒྱུས་ཡོད་མེད་ས། ས་ཆ་དགོན་པ་རྒྱག་ས་མེད་ས་རྐང་པ་བཙུགས་ས་མེད་པ་ཅིག་ལ་རྐང་པ་བཙུགས་ས་ཡོད་པ་བཟོས། སྡིངས་ཆ་བཟོས་བྱས་དངོས་གནས་དྲང་གནས་ཀྱི་ད་གཞོན་སྐྱེས་དེ་ཚོ་ག་རེ་བྱས་ན་བྱེད་ཆོག་ཆོག་ཡོད་པ་ཅིག་བཟོས་བཞག་ཡོད་རེད་བ། འདི་ག་རེ་ཟེར་ན་དངོས་གནས་དྲང་གནས་ཀྱི་རྒན་པ་རྣམ་པ་ཚོ་གི་ད་དེ་ད་ལྟ་འཚོ་ཞིང་བཞུགས་པའི་རྒན་པ་རྣམ་པ་ཚོའི་བཀའ་དྲིན་རེད་བསྡད་པ་རེད། ཡིན་ཙང་ང་རང་ཚོའི་ངོས་ནས་དེང་སང་ཡང་མང་པོ་ཅིག་གིས་ད་ག་རེ་ཟེར་བ་རེད། གཞུང་ཞབས་རེད། གང་ལྟར་ང་རང་ཚོ་བགྲེས་པ་མང་པོ་ཅིག་ལ་ཨོ་ད་དེ་ཚོ་ཞེ་དྲག་ཞེ་དྲག་བཀའ་དྲིན་མ་རེད་བསམ་པའི་དེ་འདྲའི་ཏོག་ཡོང་གི་འདུག་བ། དེ་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་རོ། བཀའ་དྲིན་ལ་དྲན་ལ་བསམ་ཤེས་ཟེར་དེ་ང་བ་ཏོ་ཕར་སོ་ཡ་རབས་འཇིག་རྟེན་ཡ་རབས་དང་མཐུན་པ་ཅིག་རེད་དེ་ཡོད་རེད། ཆོས་ཀྱི་སྐད་ཆ་བཤད་པ་ཡིན་ན་ལས་རྒྱུ་འབྲས་ལ་མཐུན་པ་ཅིག་རེད་དེ་ཡོད་རེད། ཡིན་ཙང་ན་འདི་ཚོ་གི་བཀའ་དྲིན་དེ་ནམ་ཡང་བརྗེད་རུང་གི་མ་རེད་དྲན་གྱི། འདི་ཚོ་གཞོན་སྐྱེས་ཚོ་གི་རོ་དངོས་གནས་དྲང་གནས་ཐུགས་ལ་བཅངས་བྱས་ཏེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་འདུག་དེ་འདྲས་བྱས་བྱས་དེ་ནས་འདུག་ཞུ་ཡས་གཅིག་དང་། དེ་ནས་གང་ལྟར་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་ལྟ་ག་རེ་ཟེར་དགོས་རེད། ད་དེ་ད་བོད་རིགས་ང་རང་ཚོ་རྒྱ་གར་ཡིན་ན་ད་ནུབ་ཕྱོགས་རྒྱལ་ཁབ་ལ་བཞུགས་མཁན་ཡིན་ན་ཚང་མའི་ངོས་ནས་དངོས་གནས་དྲང་གནས་མཐུན་སྒྲིལ་ཟེར་ང་རང་ཚོ་ཆོལ་ཁའི་མཐུན་སྒྲིལ་རེད། ཆོས་ལུགས་ཀྱི་མཐུན་སྒྲིལ་རེད། འདི་ཚོ་དངོས་གནས་དྲང་གནས་སྔར་མ་བྱུང་བ་ཅིག་རྒྱལ་བ་རིན་པོ་ཆེའི་ཁ་ཐུག་ནས་ད་དངོས་གནས་འདི་འདྲས་ཤིག་ཡོད་བསྡད་རེད། ཡོད་པ་དེ་ད་དུང་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ནུས་པ་བརྟན་པོ་བསྡད་ཐུབ་ཡས་ཅིག་དང་གནང་དགོས་ཡས་དེ་ང་རང་ཚོ་ལ་ད་མེད་དུ་མི་རུང་བ་ཅིག་འདི་དངོས་གནས་དྲང་གནས་ཆགས་བསྡད་ཡོད་རེད། ཡིན་ཙང་ཀ་ག་རེ་ཟེར་དགོས་རེད། ད་ང་ཚོ་ཡིན་ན་དངོས་གནས་བོད་པའི་སྤྱི་ཚོགས་ནང་ལ་1970་ནས་བྱས་ནས་འདུག་བྱས་བྱས་ག་རེ་ཟེར་དགོས་རེད། ད་ད་ལྟ་བར་དུ་འདུག་སླེབས་བསྡད་པ་ཅིག་ཡིན། ཡིན་ཙང་ཀ་དངོས་གནས་དྲང་གནས་ཀྱི་སྔོན་མ་གི་བགྲེས་པ་རྒན་པ་རྣམ་པ་ཚོ་ད་ག་འདྲས་ཅིག་གནང་གི་ཡོད་མེད་ཕལ་ཆེར་ཤེས་རྟོགས་ཡོད་རེད་བ། ཡིན་ཙང་ཀ་ད་ད་ལྟའི་གནས་སྐབས་སུ་དེ་ནས་གཞོན་སྐྱེས་ང་རང་ཚོ་སུ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཏོག་ཙམ་ཏོག་ཙམ་ཕན་ཚུན་མི་མཐུན་པ་དང་དེ་འདྲས་ཡོང་གི་རེད་དེ། དེ་འདྲས་རྩ་བའི་ཆ་ནས་ང་རང་ཚོ་དངོས་གནས་དྲང་གནས་ཀྱི་དེ་འདྲས་ཕྱོགས་རིས་ག་རེ་ཟ་འཐེན་འཁྱེར་བྱས་དང་དེ་འདྲས་རིགས་རྩ་ནས་མ་གནང་བ་བྱས། དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བྱས་པ་ཡིན་ན་ང་རང་ཚོ་དངོས་གནས་ག་རེ་ཟེར་ད་ང་རང་ཚོ་རང་དབང་འཐབ་རྩོད་ལ་ཡིན་ན་དངོས་གནས་ནུས་པ་ཐོན་པ་ཞིག་ཡོང་གི་རེད་བསམ་གྱི་འདུག་འདི་གནང་དགོས་ཡས་དེ་གལ་ཆེན་པོ་རེད་ཤག་འདི་ཐོག་ལ་ངས་ག་རེ་ཟེར་ད་ག་འདྲ་ཆགས་པོ་ཅང་མ་ཡིན་པ་དངོས་གནས་སྙིང་ཐག་པ་ནས་འབོད་སྐུལ་ཞུ་གི་ཡོད་རེད་བ། ཨོ་ད་དེ་འདྲས་གནང་དགོས་ཡས་གཅིག་དང་། དེ་ནས་ག་རེ་ཟེར་ད་དེ་ནས་ངས་ད་དེ་དཔེར་ན་ཨ་རི་ལ་ཡིན་ན་ད་ཨ་རི་གི་གཞུང་དང་མི་མང་ད་གང་ལྟར་ས་གནས་སོ་སོ་ནས་ཚང་མའི་ངོས་ནས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་བཙན་བྱོལ་གཞུང་དང་དེ་ནས་བོད་མི་རིགས་ལ་དངོས་གནས་དྲང་གནས་ཀྱི་ཆབ་སྲིད་ཀྱི་རྒྱབ་སྐྱོར་རེད། དཔལ་འབྱོར་རྒྱབ་སྐྱོར་རེད། སྔོན་ཆད་ཡིན་ན་ཞེ་པོ་ཞིག་གནང་ཡོད་རེད། ད་དུང་ཡིན་ན་དངོས་གནས་དྲང་གནས་ཀྱི་ད་གཞུང་འཛིན་སུ་དང་སུ་ཕེབས་པ་ཡིན་ན་འདིའི་ཐོག་ལ་དངོས་གནས་དྲང་གནས་ཀྱི་དེ་ནི་རྒྱབ་སྐྱོར་དང་དེ་ནི་ག་རེ་ཟེར་ད་འདི་འདྲའི་གནང་ཡས་དེ་དེ་ནི་སྔོན་ཆད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་དེ་དང་། ད་དུང་ཡིན་ན་ཡང་མུ་མཐུད་ནས་དེ་ནི་འདི་གནང་རོགས་བྱེད། རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡས་ཅིག་འབོད་སྐུལ་ཞུ་གི་ཡོད། དེ་ཡིན་དུས་ང་ལ་ང་ཚོ་གི་ད་གང་ལྟར་དངོས་གནས་ཨ་རི་གཞུང་གི་གཞུང་མང་གཉིས་ཀའི་ངོས་ནས་དེ་ནི་དངོས་གནས་བོད་ཀྱི་ཆོས་དང་རིག་གཞུང་ད་བོད་ལ་ཡིན་ན་དངོས་གནས་དྲང་གནས་ཀྱི་ད་རྒྱ་མི་དམར་ཤོག་གི་ད་དཀའ་ངལ་མང་པོ་ཅིག་ཡོད་དེ་རེད་བ། བོད་དང་བོད་ཀྱི་ཆོས་དང་རིག་གཞུང་ད་ག་རེ་ཟེར་རྩ་མེད་བཏང་ཡས་དང་དེ་འདྲས་བྱེད་ཀྱི་ཡོད་རེད། ཡིན་ཙང་དེ་འདྲའི་སྲུང་སྐྱོབ་ཐོག་ལ་དངོས་གནས་རྒྱབ་སྐྱོར་གནང་དགོས་རེད། ད་དུང་ཡིན་ན་ཡང་དེ་ཐོག་ལ་རྒྱབ་སྐྱོར་གནང་ཡས་གཅིག་དང་། བོད་ཀྱི་ཆོས་དང་རིག་གཞུང་ཟེར་ཡས་དེ་ང་རང་ཚོ་བོད་རིགས་ནང་པ་གཅིག་པོ་གི་ཉམས་ལེན་བྱེད་ཡས་མ་ཡིན་པ། དེའི་ཐོག་ནས་དངོས་གནས་དྲང་གནས་འཛམ་བུ་གླིང་ཁྱོན་ཡོངས་ལ་མི་མང་འགྲོ་བ་ཁྱོན་ཡོངས་ལ་དངོས་གནས་ག་རེ་ཟེར་ད་ག་རེ་ཟེར་རེད། བསླབ་བྱ་དེ་འདྲའི་ཉམས་སུ་ལེན་ཆོག་ཡས་ཀྱི་རེད་བ། བསླབ་བྱ་དེ་བླང་ཆོག་ཡས་ཀྱི་དེ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་བསྡད་པ་རེད། དེའི་ཐོག་ནས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་བར་དུ་ འདུག་ཆོས་ལུགས་ལ་མ་བརྟེན་པའི་དེ་ནི་བཟང་སྤྱོད་ཀྱི་ཐོག་ནས་གང་ལྟར་འདུག་འཛམ་བུ་གླིང་སྤྱིའི་དེ་ནི་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད་ད། དམག་འཁྲུག་དང་དེ་ནི་དེ་འདྲའི་ད་འཁྲུག་རྩོད་དང་མི་མཐུན་པ་དེ་ཚོ་ཉེ་བར་ཞི་ནས་དེ་ནི་ག་རེ་ཟེར་དགོས་རེད། འཛམ་གླིང་ཞི་བདེ་ཡོང་ཡ་ལ་ཕན་ཐོགས་ཀྱི་རླབས་ཆེན་མང་པོ་ཅིག་དགོངས་བཞེས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དངོས་གནས་རྒྱབ་སྐྱོར་གནང་བ་དེ་ད་དོན་དང་ལྡན་པ་ཅིག་དང་བདེན་པ་ཡག་པོ་ཅིག་རེད་བསམ་གྱི་ཡོད། བྱས་ཙང་འདི་འདྲ་ཞུ་ཡོད། ད་ང་ཐུང་ཐུང་ཞུ་ཡས་ཀྱི་ད་དཔེར་ན་རྒྱ་གར་གཞུང་ཚབ་ཀྱི་དེ་ནི་དེ་ཚབ་ཏུ་ཕེབས་ཡོད་རེད། རྒྱ་གར་གཞུང་མང་གཉིས་ཀྱི་ངོས་ནས་ཡིན་ན་དངོས་གནས་དྲང་གནས་མི་ལོ་60ལྷག་ལ་སྤྱིར་བཏང་ནས་ལོ་ངོ་སྟོང་ཕྲག་སྔོན་ནས་ང་ཚོ་ད་འབྲེལ་བ་ཡོད་བསྡད་པ་ཅིག་རེད་བསྡད་ཡོད་རེད། ཡིན་ན་ད་སྐབས་སུ་བབ་པ་ད་སྐྱབས་བཅོལ་ལ་ཕེབས་ནས་དངོས་གནས་དྲང་གནས་ལོ་ངོ་60ལྷག་ལ་གཞུང་མང་གཉིས་ཀྱིས་ཧ་ལས་པ་ད་གཟིགས་རྟོག་གནང་སྟེ་དེ་ཡིན་ཙང་ངས་གོ་སྐབས་འདི་བཟུང་ནས་དེ་ནི་ག་རེ་ཟེར་དགོས་རེད། ཐུགས་རྗེ་ཆེ་རོ་འདུག་ཞུ་ཡས་ཅིག་ཡིན། མཐའ་མ་ཞུ་ཡས་དེ་ལ་ད་ང་ཚོ་དཔེར་ན་སེ་ར་བྱེས་ཟེར་ན་དགོན་པ་ཞིག་གྲྭ་ཚང་བྱེད་བསྡད་ཡོད་རེད། ལོ་རྒྱུས་ལྡན་པའི་དེ་འདྲ་ཞིག་ཡིན་ན་གྲྭ་ཚང་ངོས་ནས་དངོས་གནས་དུས་རྒྱུན་དུ་ནས་གང་ལྟར་འཛམ་བུ་གླིང་སྤྱི་ལ་དམག་འཁྲུག་དང་ད་ནད་ཡམས་དང་ད་འབྱུང་བའི་གནོད་པ་མང་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་ཚོ་དངོས་གནས་དྲང་གནས་ཉེ་བར་ཞི་ནས་དེ་ནས་འཛམ་གླིང་ཞི་བདེ་གནས་ཐུབ་པའི་ཅིག་དང་དེ་ནས་དེ་འདྲའི་ཅིག་ང་ཚོ་ག་དུས་ཡིན་ན་ད་ང་ཚོ་ད་ཆོས་པ་ཅིག་ཡིན་པའི་ཆ་ནས་དེ་ནི་འདུག་སྨོན་ལམ་དང་ད་དེ་གནང་གི་ཡོད་ཟེར་ཡིན་ཙང་དེ་འདྲའི་ཡོང་ཡས་ཀྱི་རེ་བ་ཡང་ཡོད། ད་མཐའ་དོན་དེ་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན།